ཚན་གསར་པ་རེད་ད། སློབ་ཚན་གསར་པ། ཨོ་ཡ། གངས་རི་ཅེས་བྱའི་སློབ་ཚན། ཡི་གེ་མཐོང་གི་འདུག་གས། ཡི་གེ་མཐོང་གི་འདུག་གས། ཚང་མས་ཡི་གེ་མཐོང་གི་འདུག་གས། མཐོང་གི་འདུག་མཐོང་གི་འདུག་ཨོ་ཡ། ཨོ་ལགས་སོ། ཏོག་ཙམ་མཐོང་གི་འདུག་ཡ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 ། ད་ང་ཚོ་འདི་སླའིཌ་ཤོ། དེ་ང་ཚོ་གོ་གི་འདུག་དེ་ནས། ཨོ་དེ་ཡི་གེ་དེ་མཐོང་གི་འདུག་ཨ། ཡི་གེ་མཐོང་གི་འདུག་ཨེ། མཐོང་གི་འདུག་མཐོང་གི་འདུག་ཨོ་ལགས་སོ། ད་དང་པོ་རྒན་ལགས་ཀྱི་རྗེས་ལ། རྒན་ལགས་ཀྱི་རྗེས་ལ་ཡག་པོ་བྱས་ནས་ཀློག་ཨ། དེའི་རྗེས་ལ་རང་ཚོ་ཕྲུ་གུ་རེ་རེ་བཞིན་ཀློག་ཡིན་ད། ཨོ་ཡ། ད་སྐད་མ་རྒྱག་ཨ། ཨོ། ག་ང་ས་གངས། ག་ང་ས་གངས། ར་གི་གུ་རི། ར་གི་གུ་རི། གངས་རི། གངས་རི། ས་ང་ས་སངས། ས་ང་ས་སངས། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། སངས་རྒྱས། སངས་རྒྱས། ས་ང་ས་སངས། ས་ང་ས་སངས། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། སངས་རྒྱས། སངས་རྒྱས། ས་པ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོངས། ས་པ་བཏགས་སྦ་ཡ་བཏགས་སྦྱོ་ང་སྦྱོངས། ཚེ་ན་ཚན། ཚེ་ན་ཚན། སྦྱོང་ཚན། སྦྱོང་ཚན། ར་ན་རོ་རོ་ག་ས་རོགས། ར་ན་རོ་རོ་ག་ས་རོགས། པ། པ། རོགས་པ། རོགས་པ། ས་ཀ་བཏགས་སྐད་ད་སྐད། ས་ཀ་བཏགས་སྐད་ད་སྐད། སྐད་ད་སྐད། ཆ། ཆ། སྐད་ཆ། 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 ཤ་གི་གུ་ཤི་ང་ཤིང་། ཤ་གི་གུ་ཤི་ང་ཤིང་། ན་ན་ག་ས་ནགས། ན་ན་ག་ས་ནགས། ཤིང་ནགས། ཤིང་ནགས། ལ་ཧ་བཏགས་ལྷ་ག་ས་ལྷག་ལ་ཧ་བཏགས་ལྷ་ག་ས་ལྷག་པ། པ། ལྷག་པ། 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 ས་ཀ་བཏགས་སྐ་ར་བཏགས་སྐྲ་ག་སྐྲག་ས་ཀ་བཏགས་སྐ་ར་བཏགས་སྐྲ་ག་སྐྲག་ས་ཀ་བཏགས་སྐ་ར་བཏགས་སྐྲ་ག་སྐྲག་པ། པ། སྐྲག་པ། སྐྲག་པ། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ས་ག་བཏགས་སྒ་ན་རོ་སྒོ། ས་ག་བཏགས་སྒ་ན་རོ་སྒོ། རྒྱལ་སྒོ། རྒྱལ་སྒོ། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ད་འགྲེང་བུ་དེ་བ་དེབ། ད་འགྲེང་བུ་དེ་བ་དེབ། ཀློག་དེབ། ཀློག་དེབ། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་བ་ཟུར་གྲྭ། ག་ར་བཏགས་གྲ་བ་ཟུར་གྲྭ། སློབ་གྲྭ། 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 ཨོ་ད་འགོ་ནས་གཅིག་ཀློག་ཡིན་ད། དེ་ན་ང་ཚོ་ཡི་གེ་ཚང་མ་ལོགས་ཀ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 ་ཀློག་གི་འདུག་དེའི་རྗེས་ལ་ང་ཚོ་མཉམ་དུ་མཉམ་དུ་མཉམ་དུ་ཀློག་ཡ་ད། གངས་རི་ལབ་ནི། དེ་ན་ང་ཚོ་ལོགས་ཀ་ལོགས་ཀ་ཀློག་གི་འདུག་ག་ང་ས་གངས། ག་ང་ས་གངས། ར་གི་གུ་རི། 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 གངས་རི། གངས་རི། ག་ང་ས་གངས། ག་ང་ས་གངས། ར་གི་གུ་རི། ར་གི་གུ་རི། གངས་རི། གངས་རི། ས་ང་ས་སངས། ས་ང་ས་སངས། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། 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 སངས་རྒྱས། སངས་རྒྱས། ས་པ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོངས། ས་པ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོངས། ཚན་ན་ཚན། ཚན་ན་ཚན། སྦྱོང་ཚན། སྦྱོང་ཚན། ར་ན་རོ་རོ་ག་ས་རོག་ར་ན་རོ་རོ་ག་ས་རོག་པ། པ། རོགས་པ། རོགས་པ། ས་ཀ་བཏགས་སྐད་ཐ་སྐད། ས་ཀ་བཏགས་སྐད་ཐ་སྐད། ཆ། ཆ། སྐད་ཆ། སྐད་ཆ། ཤ་གི་གུ་ཤིང་ང་ཤིང་། ཤ་གི་གུ་ཤིང་ང་ཤིང་། ན་ག་ས་ནགས། ན་ག་ས་ནགས། ཤིང་ནགས། ཤིང་ནགས། ལ་ཧ་བཏགས་ལྷ་ག་ས་ལྷག་ལ་ཧ་བཏགས་ལྷ་ག་ས་ལྷག་པ། པ། ལྷག་པ། ལྷག་པ། ས་ཀ་བཏགས་སྐ་ར་བཏགས་སྐྲ་ག་སྐྲག་ས་ཀ་བཏགས་སྐ་ར་བཏགས་སྐྲ་ག་སྐྲག་པ། པ། སྐྲག་པ། སྐྲག་པ། ར་ག་བཏགས་རྒ་ཡ་བཏགས་རྒྱལ་ལ་རྒྱལ། ར་ག་བཏགས་རྒ་ཡ་བཏགས་རྒྱལ་ལ་རྒྱལ། ས་ག་བཏགས་སྒ་ན་རོ་སྒོ། ས་ག་བཏགས་སྒ་ན་རོ་སྒོ། རྒྱལ་སྒོ། རྒྱལ་སྒོ། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ད་འགྲེང་བུ་དེ་བ་དེབ། ད་འགྲེང་བུ་དེ་བ་དེབ། ཀློག་དེབ། ཀློག་དེབ། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་བ་ཟུར་གྲྭ། ག་ར་བཏགས་གྲ་བ་ཟུར་གྲྭ། སློབ་གྲྭ། སློབ་གྲྭ། ཨོ་ད་མཉམ་དུ་ཀློག་ཡིན་ད། གངས་རི། གངས་རི། སངས་རྒྱས། སངས་རྒྱས། སྦྱོང་ཚན། སྦྱོང་ཚན། རོགས་པ། རོགས་པ། སྐད་ཆ། སྐད་ཆ། ཤིང་ནགས། ཤིང་ནགས། ལྷག་པ། ལྷག་པ། སྐྲག་པ། སྐྲག་པ། རྒྱལ་སྒོ། རྒྱལ་སྒོ། ཀློག་དེབ། ཀློག་དེབ། སློབ་གྲྭ། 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 ཀློག་དེབ། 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 རྒྱལ་སྒོ། རྒྱལ་སྒོ། སྐྲག་པ། སྐྲག་པ། ལྷག་པ། ལྷག་པ། ཤིང་ནགས། ཤིང་ནགས། སྐད་ཆ། སྐད་ཆ། རོགས་པ། རོགས་པ། སྦྱོང་ཚན། སྦྱོང་ཚན། སངས་རྒྱས། སངས་རྒྱས། གངས་རི། གངས་རི། ཨོ་ཡ། ད་ཡག་པོ་ཀློག་ཤེས་སོང་། ཨོ་ཡ། ཡག་པོ་ཤེས་སོང་། ཨོ་ད་དེ་རིང་ང་དང་པོ་འདི་ཀློག་བཅུག་ད་དེ་རིང་དང་པོ་སུ་ཀློག་བཅུག་གི་རེད། ཨོ་དེ་རིང་ཀུན་དགའ་རྣམ་རྒྱལ་ཅིག་ཀློག་ཡིན་ད། ཀུན་དགའ་རྣམ་རྒྱལ་ཅིག་ཀློག་ཡིན་ད། དང་པོ་ཀུན་དགའ་རྣམ་རྒྱལ། གཞན་པ་ཚང་མ་ཁ་པར་བཀག་ག་གཞན་པ་ཚང་མ་ཁ་པར་བཀག་ག་ད། ཨོ་ཀུན་དགའ་རྣམ་རྒྱལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཀུན་དགའ་རྣམ་རྒྱལ་ཀློག་ག་ཀུན་དགའ་རྣམ་རྒྱལ་ཡག་པོ་ཤེས་སོང་། ཡག་པོ་ཤེས། ཡ་ཡ། ཀུན་དགའ་རྣམ་རྒྱལ་སྐད་ཆེན་པོ་ཀློག་ཡིན་ད། ཀུན་དགའ་རྣམ་རྒྱལ་ཀློག་ཡིན་ད། ཨོ་གལ་ཡོད་མ་རེད། གལ་ཡོད་མ་རེད། ཀུན་དགའ་རྣམ་རྒྱལ་གྱིས་ཡག་པོ་ཀློག་གི་རེད་ད། ཀུན་དགའ་རྣམ་རྒྱལ་དཔེ་ཡག་པོ་ཀློག་གི་རེད་ད། ཡ་ཀུན་དགའ་རྣམ་རྒྱལ་འདི་ཀློག་ད། ག་ང་ཞབས་གང་། ཨོ། ག་ང་ཞབས་གང་། ག་གི་གུ་རི། གངས་རི། དཔེ་ཡག་པོ་འདི། ས་ང་ཞབས་སང་། ཨོ། བ་ག་བཏགས་བྒ་ཡ་བཏགས་བརྒྱ། རྒ་ས་རྒྱས། རྒ་ས་རྒྱས། དེ་ས་འདུག་ཨ། ས། ར་ས་མེད་ན་ར་ག་བཏགས་རྒ་ཡ་བཏགས་རྒྱ་རེད་ད། ས་ཡོད་དོ་ཨང་། ས་ཡོད། ས་འདུག་ཨ། བྱས་ཙང་ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། ཀློག་ད། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། མཉམ་དུ། རྒྱས། སངས་རྒྱས། སངས་རྒྱས། ཨོ་འདི། བ་ན་རོ་བོ། ས། ས་པ་བཏགས། ས་པ་བཏགས། ས་པ་བཏགས་བ་ན་རོ་བོ་ད་བོད། ཨོ་ས་པ་བཏགས་སྦ་ཡ་བཏགས་འདུག་ཨ། ཡ་བཏགས། ས་པ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོངས་ལ་ད། ས་པ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོངས། ཨོ། དེ། ཚ་ན་ཚན། ཨོ། སྦྱོང་ཚན། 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 ཨོ་དེ་མགོ་ནས་ཅིག་ཀློག་དང་། སྦྱོང་ཚན། དེ་ཡི་གེ་རེ་རེ་བྱས་ནས་ས་པ་བཏགས་ལ་ནི། ས་པ་བཏགས་སྤ། བ་ཡ་བཏགས་བྱ་ན་རོ་བྱོ་ང་སྦྱོང་། ས་པ་བཏགས་སྤ་ཡ་བཏགས་བྱ་ན་རོ་བྱོ་ང་སྦྱོང་། ཨོ། དེ་ག་རེ། ཚ་ན་ཚན། ཚན། སྦྱོང་ཚན། སྦྱོང་ཚན། དཔེ་ཡག་པོ་འདི། ག་ན་རོ་གོ་བ་ཞབས་གོབ། བ་མ་རེད་བ། དེ་ག་རེད་བ། ག་ག་ག་ན་རོ། ར་ར། ག་ན་རོ་གོ་ག་ཞབས་གོག་ཨོ། པ་གོག་པ། ར་ལ་ད་ར། ཀུན་དགའ་རྣམ་རྒྱལ་ར་ལ་ད་ར། ར། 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 ཨར་ལ་ད་ཨར། ཨར། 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 ར། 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 ར་ན་རོ་རོ་ག་ས་རོག་ར་ན་རོ་རོ་ག་ས་རོག་པ། པ། རོག་པ། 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 དེ་ཡི་གེ་གཅིག་པོ་དེ་ག་རེ། ཡི་གེ་དེ་ག་རེ། དེ་ཡི་གེ་དེ་ག་རེ། དེ་གཅིག་པོ། ར་ན་རོ། ར་ར། ར། ར་ན་རོ་རོ། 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 ཨོ། ར་ན་རོ་རོ་ག་ས་རོག་ར་ན་རོ་རོ་ག་ས་རོག་པ། པ། རོག་པ། རོག་པ། དཔེ་ཡག་པོ་འདི། ས་ཀ་བཏགས། ཨོ་དཔེ་ཡག་པོ། ས་ཀ་བཏགས། ས་ཀ་བཏགས། སྐད་ད། ས་ཀ་བཏགས་སྐད་ད་སྐད། ས་ཀ་བཏགས་སྐད་ད་སྐད། ཨོ། ཤ། ཨོ། མཉམ་དུ། སྐད་ཆ། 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 ཨོ་དཔེ་ཡག་ཨོ་འདི། ཤ་གི་གུ་ཤི། འདི། ང་། ཤ་གི་གུ་ཤི་ང་ཤིང་། དཔེ་ཡག་པོ། ཨོ་འདི་འདྲ། ན། མཉམ་དུ་ཀློག་ག་ན་ག་ནག་ས་དེ་ས་འདུག་ཨ། ན་ག་ས་ནག་དཔེ་ཡག་པོ། ཨོ་འདི་འདྲ་ཀློག་དགོས་རེད། འདི་ག་རེ་མཉམ་དུ་ག་འདྲ་ཟེར་རེད། ཤིང་ནགས། ཤིང་ནགས། ཤ་གི་གུ་ཤི་ང་ཤིང་། ཤ་གི་གུ་ཤི་ང་ཤིང་། ན་ག་ས་ནགས། ན་ག་ས་ནགས། ཤིང་ནགས། ཨོ་དཔེ་ཡག་པོ། དེ་དེ། ལ་ཧ་བཏགས་ཧ། ལ་ཧ་བཏགས་ཧ། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ལྷ། ག་ས། ག་ས་ལྷག་ལྷག་ལ་ཧ་བཏགས་ལྷ་ག་ས་ལྷག་ལ་ཧ་བཏགས་ལྷ་ག་ས་ལྷག་དཔེ་ཡག་པོ། དེ་ག་རེ། ས་པ་བཏགས། དེ་དེ་དེ་དེ། པ། པ། ལྷག་པ། ལྷག་པ། ལ་ཧ་བཏགས་ལྷ་ག་ས་ལྷག་ལ་ཧ་བཏགས་ལྷ་ག་ས་ལྷག་པ། པ། ལྷག་པ། ལྷག་པ། དེ། ས་ཀ་བཏགས། ས་ཀ་བཏགས། ཀ་ར་བཏགས། ཀ་ར་བཏགས་ཅ་ན་ཅན། ན་མི་འདུག་ཨ། ག་ག་ག་ས་ཀ་བཏགས་ཀ་ར་བཏགས་སྐྲ་ག་སྐྲག་ས་ཀ་བཏགས་ཀ་ར་བཏགས་སྐྲ་ག་སྐྲག་དེ་ག་རེ། པ། པ། སྐྲག་པ། སྐྲག་པ། ས་ཀ་བཏགས་སྐ་ར་བཏགས་སྐྲག་ག་སྐྲག་ས་ཀ་བཏགས་སྐ་ར་བཏགས་སྐྲག་ག་སྐྲག་པ། པ། སྐྲག་པ། སྐྲག་པ། དཔེ་ཡག་པོ་འདི། ག་ཡ་བཏགས་ག་ཡ་བཏགས། ར་ར་ར་ཀ་བཏགས། ར་ཀ་བཏགས་ག་ཡ་བཏགས་ག་ན། ར་ཀ་བཏགས་ག་ཡ་བཏགས་གྱ་ལ་རྒྱལ། འདི་ལ་དེ་འདུག་ཨ། ར་ཀ་བཏགས་ག་ཡ་བཏགས་གྱ་ལ་རྒྱལ། ཨོ་དཔེ་ཡག་པོ་འདི། ག་ན་རོ། ས་ཀ་བཏགས། ས་ཀ་བཏགས་ག། ག་ན་རོ་གོ། ག་ན་རོ་གོ་ང་ས་གོང་། གོ་ང་ས་གོང་ག་བ་འདུག་ས་མི་འདུག་ཨ། ས་ཀ་བཏགས་ག་ན་རོ་གོ། ས་ཀ་བཏགས་ག་ན་རོ་གོ། རྒྱལ་གོ། རྒྱལ་གོ། ར་ཀ་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ར་ཀ་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ཀུན་དགའ་རྣམ་རྒྱལ་ལ་མ་རེད་ད་ར། ར་ཀ་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ག་ག་བཏགས་ག་ཡ་བཏགས་གྱ་ལ་གྱལ། ས་ག་བཏགས་སྒ་ན་རོ་སྒོ། ས་ག་བཏགས་སྒ་ན་རོ་སྒོ། རྒྱལ་སྒོ། རྒྱལ་སྒོ། དེ། ཁ། ཀ། ཀ། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག། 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 དེ། ད་འགྲེང་བུ་དེ་བ་དེབ། ཀློག་དེབ། ཀློག་དེབ། དཔེ་ཡག་པོ་དེ། ས་ན་རོ། ས་ལ་བཏགས། སོ་བ་སོབ། ས་ལ་བཏགས། ས་ལ་བཏགས་སླ་ན་རོ་སློ་བ་སློབ། དཔེ་ཡག་པོ། ག་ར་བཏགས་གྲ། ག་ར་བཏགས་གྲ། ག་ར་བཏགས་གྲ་བ་ཟུར་གྲྭ། ག་ར་བཏགས་གྲ་བ་ཟུར་གྲྭ། སློབ་གྲྭ། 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 དཔེ་ཡག་པོ་ཀློག་སོང་། ད་མཉམ་དུ་ཅིག་ཀློག་ད། འདི་ག་རེ། གངས་རི། གངས་རི། སངས་རྒྱས། སངས་རྒྱས། སྦྱོང་ཚན། སྦྱོང་ཚན། རོགས་པ། རོགས་པ། སྐད་ཆ། སྐད་ཆ། ཤིང་ནགས། ཤིང་ནགས། ལྷགས་པ། ལྷགས་པ། སྐྲག་པ། སྐྲག་པ། སློབ་གྲྭ། སློབ་གྲྭ། ཀློག་དེབ། ཀློག་དེབ། རྒྱལ་སྒོ། རྒྱལ་སྒོ། ཨོ་ཡ། དཔེ་ཡག་པོ་ཀློག་སོང་། ཀུན་དགའ་རྣམ་རྒྱལ་དཔེ་ཡག་པོ་ཀློག་སོང་། ད་ཐུགས་རྗེ་ཆེ། ཀུན་དགའ་རྣམ་རྒྱལ། ད་ཀུན་དགའ་རྣམ་རྒྱལ་གྱི་རྗེས་ལ་བུ་མོ་འདི་ཡིན་ད། བསྟན་འཛིན་སྐལ་བཟང་ཅིག་ཡིན་ད། བསྟན་འཛིན་སྐལ་བཟང་། བསྟན་འཛིན་སྐལ་བཟང་གི་རྗེས་ལ་བསྟན་ཆོས་ཀུན་བཟང་བྱས། བསྟན་ཆོས་ཀུན་བཟང་གི་རྗེས་ལ་སྒྲོལ་མ་ལྷ་མཛེས་ཆོས་འཕེལ་ཡིན་ད། བསྟན་འཛིན་སྐལ་བཟང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་བསྟན། ཅིག་ཀློག་ཨ། འདི་ཀློག་ད། ག་ང་ས་གངས། ར་གི་གུ་རི་གངས་རི། ཨོ། དེ། ས་ང་ས་སངས། ར། ས་ས་ས་ས། ས། ས་ང་ས་སངས། ས་ང་ས་སངས། ཨོ། ར་ག་བཏགས་རྒ་ཡ་བཏགས་རྒ་ས་རྒྱས། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། སངས་རྒྱས། ཨོ། ས་བ་བཏགས་སྦ་ཡ་བཏགས་སྦ་ན་རོ་སྦོ་ང་ས་བ་བཏགས་སྦ་ཡ་བཏགས་སྦྱ། ས་བ་བཏགས་སྦ་ཡ་བཏགས་སྦྱ། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། ཨོ། ཚ་ན་ཚན་སྦྱོང་ཚན། དཔེ་ཡག་པོ། ར་ན་རོ་རོ་ག་ས་རོགས་པ། ཨོ། རོགས་པ། ཨོ། ས་ཀ་བཏགས་སྐ་ད་སྐད་ཆ། ཨོ། སྐད་ཆ། ཨོ། ཤ་གི་གུ་ཤི་ང་ཤིང་། ན་ཤ་གི་གུ་ཤ་གི་གུ་ཤ་གི་གུ་ཤི་ང་ཤིང་། ཤ་གི་གུ་ཤི་ང་ཤིང་། ཨོ། ན་ག་ས་ནགས། ཨོ། ཤིང་ནགས། ཨོ། དཔེ་ཡག་པོ། ལ་ཧ་བཏགས་ལྷ་ག་ས་ལྷག། ཧག་མ་རེད་ད། ལ་ཧ་བཏགས་ལྷ་ག་ས་ལྷག། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ག་ས་ལྷག། ལ་ཧ་བཏགས་ལྷ་ག་ས་ལྷག་ལ་ད། ལ་ཧ་བཏགས་ལྷ་ག་ས་ལྷག། ཨོ། པ་ལྷག་པ། ཨོ། ས་ཀ་བཏགས་སྐ། ས་ཀ་བཏགས་སྐ་ར་བཏགས། ས་ཀ་བཏགས་སྐ་ར་བཏགས་ཁ་ག་ཁག་པ། ས་ཀ་བཏགས། ཁག་པ། ས་ཀ་བཏགས་སྐ་ར་བཏགས་སྐྲ་རེད་ད། ས་ཀ་བཏགས་སྐ་ར་བཏགས་སྐྲ། ས་ཀ་བཏགས་སྐ་ར་བཏགས་སྐྲ། ས་ཀ་བཏགས་སྐ་ར་བཏགས་སྐྲ་ག་སྐྲ་ག་སྐྲག། ས་ཀ་བཏགས་སྐ་ར་བཏགས་སྐྲ་ག་སྐྲག། ས་ཀ་བཏགས་སྐ་ར་བཏགས་སྐྲ་ག་སྐྲག། སྐྲ་ག་སྐྲག། ཨོ། ས་ཀ་བཏགས་སྐ་ར་བཏགས་སྐྲ་ག་སྐྲག། ས་ཀ་བཏགས་སྐ་ར་བཏགས་སྐྲ་ག་སྐྲག། ཨོ། དཔེ་ཡག་པོ། པ། པ། སྐྲག་པ། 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 འདི། ཨོ། ར་ག་བཏགས་རྒ་ཡ་བཏགས། ར་ག་བཏགས་རྒ། ར་ག་བཏགས་རྒ་ཡ་བཏགས། ར་ག་བཏགས་རྒ་ཡ་བཏགས་རྒ་ལ་རྒྱལ། དཔེ་ཡག་པོ། ས་ག་བཏགས་སྒ་ན་རོ་སྒོ། རྒྱལ་སྒོ། ས་ག་བཏགས་སྒ་ན་རོ་སྒོ། ས་ག་བཏགས་སྒ་ན་རོ་སྒོ། རྒྱལ་སྒོ། དཔེ་ཡག་པོ་དེ། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག། ད་འགྲེང་བུ་དེ་བ་དེབ། ཀློག་དེབ། ས་ལ་བཏགས་སླ་ན་རོ་སློ་བ་སློབ། ཀ་ར་བཏགས། ག་ར་བཏགས། ག་ར་བཏགས་ག་བ་ཟུར་བ། ག་ར་བཏགས་བ། ག་ར་བཏགས་གྲ་ལ་ད། ག་ར་བཏགས་གྲ། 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 གྲ། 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 ཇ་མ་བཏགས་ག་ར་བཏགས་གྲ། གྲ། ད་ར་བཏགས་དྲ། ཨོ། ག་ར་བཏགས་གྲ། ག་ར་བཏགས་གྲ། ཨོ། ག་ར་བཏགས་གྲ་རེད་ད། ག་ར་བཏགས་གྲ། སློབ་གྲྭ། སློབ་གྲྭ། ཨོ། སློབ་གྲྭ། སློབ་གྲྭ། ཨོ། ད་མཉམ་དུ་ཅིག་ཀློག་དང་། མཉམ་དུ་ཀློག་ཐུབ་ས་རེད། གངས་རི། ཨོ། སངས། སངས་རྒྱས། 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 ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། སངས་རྒྱས། སངས་རྒྱས། འདི། བང་ཆེན། ཨོ། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོངས། ས་བ་བཏགས་སྦ་ཡ་བཏགས་ སྦྱ་ན་རོ། སྦྱ་ན་རོ་སྦྱོ་ང་སྦྱོངས། ས་བ་བཏགས་སྦ་ཡ་བཏགས། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོངས། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོངས། ཚན། སྦྱོང་ཚན། ཚན་ན་ཚན། ཚན་ན་ཚན། སྦྱོང་ཚན། དེ། རོགས་པ། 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 དེ། སྐད་ཆ། ཤིང་། ཤིང་ནགས། དཔེ་ཡག་པོ་དེ། ཀློག་དེབ། དཔེ་ཡག་པོ་དེ། སློབ་གྲྭ། ཨ་ཡ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། བསྟན་འཛིན་སྐལ་བཟང་དཔེ་ཡག་པོ་ཀློག་སོང་ད། དེའི་རྗེས་ལ་བསྟན་ཆོས་ཀུན་བཟང་། བསྟན་ཆོས་ཀུན་བཟང་། བསྟན་ཆོས་ཀུན་བཟང་གི་རྗེས་ལ། བསྟན་ཆོས་ཀུན་བཟང་གི་རྗེས་ལ་དེ་ཡིན་ད། སྣང་གསལ་འཇིགས་མེད། སྣང་གསལ་འཇིགས་མེད་ཀྱི་རྗེས་ལ་བསྟན་འཛིན་སྟོབས་རྒྱལ་ཀློག་གི་ཡིན་ད་དེ་རིང་། བསྟན་ཆོས་ཀུན་བཟང་། བསྟན་ཆོས་ཀུན་བཟང་། བཀྲ་ཤིས་བདེ་ལེགས། བསྟན་ཆོས་ཀུན་བཟང་། བཀྲ་ཤིས་བདེ་ལེགས། བསྟན་ཆོས་ཀུན་བཟང་ཡག་པོ་ཤེས་སོང་ངས། ཨོ། ཤེས་སོང་། ཡ་ཡ། ཨོ་ཤེས་སོང་། བསྟན་འཛིན་དགའ་སྐྱིད་ཡག་པོ་བྱས་ནས་ཉན་ཨ། བསྟན་འཛིན་དགའ་སྐྱིད་ཡག་པོ་བྱས་ནས་ཉན་ཨ། གོ་སོང་ངས། ཨོ། ཡ་ཡ། འདི་ཀློག་ད། ག་ང་ས་གངས། ར་གི་གུ་རི། གངས་རི། དཔེ་ཡག་པོ། ཨོ། སུ་རེད། སྐད་མ་རྒྱག་སུ་རེད། སུ་སྐད་རྒྱག་མཁན་དེ་སུ་རེད། ཁ་བ་ཁ་རྒྱབ་ཤིག་འདི་ག་རེད། ས། ས་ག་ང་ས་ན། ས་ས་ས། ས་ང་ས་སངས། ས་ང་ས་སངས། ཁ། ར་ག་བཏགས། ར་ག་བཏགས། རྒ་ཡ་བཏགས། ར་ག་བཏགས། ར་ག་བཏགས་རྒ་ར། རྒ་ཡ་བཏགས། རྒ་ཡ་བཏགས། རྒྱ་ས་རྒྱས། རྒྱ་ས་རྒྱས། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། ར་ག་བཏགས་རྒ། ར་ག་བཏགས་རྒ། ཡ་བཏགས། ར་ག་བཏགས། ར་ག་བཏགས་ཡ། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། ར་ག་བཏགས། ར་ག་བཏགས་རྒ། རྒ་ཡ་བཏགས། རྒ་ཡ་བཏགས། རྒྱ་ས་རྒྱས། རྒྱ་ས་རྒྱས། སངས་རྒྱས། རྣམ་རྒྱས། སངས་རྒྱས། སངས་རྒྱས། ཨོ་དེ། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོངས། ས་བ་བཏགས་སྦ། ཡ་བཏགས། ས་བ་བཏགས་ཡ། ས་བ་བཏགས་སྦ་ཡ་བཏགས། ས་བ་བཏགས་ཡ་བཏགས། སྦྱོ་ང་སྦྱོངས། ས་བ་བཏགས་སྦ་ཡ་བཏགས་ལ་ད། ས་བ་བཏགས་སྦ་ཡ་བཏགས། ས་བ་བཏགས་སྦ་ཡ་བཏགས། ས་བ་བཏགས་སྦ། ས་བ་བཏགས་ཡ་བཏགས། ས་བ་བཏགས་ཡ་བཏགས། ས་བ་བཏགས་ཡ་བཏགས་མ་རེད་ད། ས་བ་བཏགས་སྦ་ཡ་བཏགས། ས་བ་བཏགས་སྦ་ཡ་བཏགས། སྦྱ་ན་རོ་སྦྱོ་ང་སྦྱོངས། སྦྱ་ན་རོ་སྦྱོ་ང་སྦྱོངས། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོངས། ས་བ་བཏགས། ས་བ་བཏགས་སྦ་ཡ། སྦ་ཡ་བཏགས། ས་བ་བཏགས་ཡ། ས་བ་བཏགས་ཡ་བཏགས། ཏོག་ཙམ་སྒུག་ཨ། ཏོག་ཙམ་སྒུག་ཨ། རྒན་ལགས་ཀྱི་རྗེས་ལ་ཀློག་ཨ། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོངས། ས་བ་བཏགས། ས་བ་བཏགས་ཡ་བཏགས། ས་བ་བཏགས་སྦ་ཡ་བཏགས། ས་བ་བཏགས་ཡ་བཏགས། སྦྱོངས། ཏོག་ཙམ་སྒུག་ཨ། ཀུན་རྣམ་རྒྱལ། འདི་ས་འདུག་ཨ། ས་བ་བཏགས། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོངས། ས་བ་བཏགས། སྦ་ཡ་བཏགས། ས་བ་ཡ། ས་བ་བཏགས་ཡ། འདི་བལྟས་བཞག་འདི་བལྟས་བཞག་འདི་ཀློག་ད། འདི་ཀློག་ད། ར། ར་ར་འགྲེང་བུ། འདི་འགྲེང་བུ་མ་རེད་བ། འདི་ག་རེ། གི་གུ། གི་གུ་ཡང་མ་རེད། གི་གུ་འདི་རེད་བ། དེ་གི་གུ་དེ། ར་ན་རོ། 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 རོ་ག་ས། ར་ན་རོ་རོ་ག་ས། རོགས། རོགས། རོགས་པ། པ། རོགས་པ། རོགས་པ། འདི། ཀ། ས་ཀ་བཏགས། ས་ཀ་བཏགས། སྐད་ད་སྐད། ས་ཀ་བཏགས་སྐད་ད་སྐད། སྐད་ཆ། སྐད་ཆ། དཔེ་ཡག་པོ། སྐད་ཆ། ཤ་ཤ། ཤ་ཤ་གི་གུ་ཤི་ང་ཤིང་། དཔེ་ཡག་པོ། ན་ག་ས་ནགས། ཤིང་ནགས། དཔེ་ཡག་པོ། འདི། ལ་ཧ་བཏགས་ལྷ་ག་ས་ལྷག་ལ་ག་ས་ལྷག་ཧ། པ། པ། ལྷག་པ། ཀ་ལ། ཀ་ལ་བཏགས་ས་ཀ་བཏགས། ས་ཀ་བཏགས། སྐ་ར་བཏགས། ས་ཀ་བཏགས་སྐ་ར་བཏགས། སྐྲག་ག་སྐྲག་སྐྲག་ག་སྐྲག་པ། པ། སྐྲག་པ། པ། འདི། ར་ག་བཏགས། ར་ག་བཏགས། ག་ཡ་བཏགས། ར་ག་བཏགས་ག་ཡ་བཏགས། རྒྱལ་ལ་རྒྱལ། རྒྱལ་ལ་རྒྱལ། ར་ག་བཏགས་རྒ་ཡ་བཏགས་རྒྱལ་ལ་རྒྱལ། ར་ག་བཏགས་རྒ། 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 ཡ་བཏགས། ར་ག་བཏགས་རྒ་ཡ་བཏགས། ཡ་བཏགས་རྒྱལ་ལ་རྒྱལ། རྒྱལ་ལ་རྒྱལ། འདི། ས། ས་ག་བཏགས། ས་ག་བཏགས། ག་ན་རོ་གོ། ས་ག་བཏགས་ག་ན་རོ་གོ། རྒྱལ་སྒོ། རྒྱལ་སྒོ། ར་ག་བཏགས་རྒ་ཡ་བཏགས་རྒྱལ་ལ་རྒྱལ། ས་ག་བཏགས་རྒ། ས་ག་བཏགས་རྒ། ར་ར་ར། ར་ག་བཏགས་རྒ་ཡ་བཏགས་རྒྱལ་ལ་རྒྱལ། ས་ར། ར་ག་བཏགས། ར་ག་བཏགས་ཡ། ར་ག་བཏགས་རྒ་ཡ་བཏགས་རྒྱལ་ལ་རྒྱལ། ར་ག་བཏགས། ར་ག་བཏགས་ཡ་བཏགས། ར་ག་བཏགས་ག་ལ་བཏགས། ར་ག་བཏགས་ག། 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 ར་ག་བཏགས་ག་ཡ་བཏགས་རྒྱ། ར་ག་བཏགས་ག། ར་བཏགས་ག། ར་ག་བཏགས་རྒྱ། ར་ག་བཏགས་ག་ཡ་བཏགས་རྒྱ། ར་ག་བཏགས་ག་ཡ་བཏགས་རྒྱ། ཨོ། ར་ག་བཏགས་ག་ཡ་བཏགས་རྒྱ། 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 ར་ག་བཏགས། ར་ག་བཏགས། ག་ཡ་བཏགས་རྒྱ། ར་ག་བཏགས་ག་ཡ། ག་ཡ་བཏགས་རྒྱ། ར་ག་བཏགས་ག་ཡ་བཏགས་རྒྱལ་ལ་རྒྱལ། ར་ག་བཏགས་ག། ར་ག་བཏགས་རྒྱལ། ཡ། ར་ག་བཏགས་ཡ། རྒྱལ་ལ་རྒྱལ། ཨོ་ཡ། ས་ག་བཏགས་སྒ་ན་རོ་སྒོ། ས་ག་བཏགས་སྒ་ན་རོ་སྒོ། རྒྱལ་སྒོ། ཨོ་ད་འདི་ཀློག་དང་། ཀ་ལ། ཀ་ལ་བཏགས། ཨོ། ཀ་ལ། ཀ་ལ་བཏགས། ལ་ན་རོ། ལ་ན་རོ་ལོ། ག་ཀློག། ག་ཀློག། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག། འདི། ད་འགྲེང་བུ་དེ་ཕ། ལ་འགྲེང་བུ་ལེ་ཕ་ལེབ་ཀློག། ད་འགྲེང་བུ་དེ་ཕ་དེབ། ད་འགྲེང་བུ་དེ་ཕ་དེབ་ཀློག། ཀློག་དེབ། འདི། ས་ན་ས་ལ། ས་ལ་བཏགས་སླ་ན་རོ་སློ་ཕ་སློབ། ས་ལ་བཏགས་ན་ས་ལ་བཏགས་སླ་ན་རོ་སློ་ཕ་སློབ། ག་ར་བཏགས་གྲ། ག་ར་བཏགས་གྲ། ག་ར་བཏགས་གྲ་བ་ཟུ་གྲྭ། ག་ར་བཏགས་གྲ། ག་ར་བཏགས་གྲ་བ་ཟུ་གྲྭ། ཨོ་ག་ར་བཏགས་གྲ། ག་ར་བཏགས་གྲ། སློབ་གྲྭ། སློབ་གྲྭ། ཀློག་དེབ། ཀློག་དེབ། རྒྱལ་རྒྱལ་སྒོ། སྒོ། དེ། རྒྱལ་སྒོ། ཆར་པ། སྐྲག་པ། སྐྲག་པ། ལག་པ། ཤིང་ནགས། ཆོས། སྐད་ཆ། གངས་རི། སངས་རྒྱས། ལྗོན་ཚལ། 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 རོགས་པ། ཨོ་ཡ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། བསྟན་ཆོས་ཀུན་བཟང་མཉམ་དུ་ཡག་ག་ཀློག་འདུག་ད་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨོ་ཡ། ད་དེའི་རྗེས་ལ་སྣང་གསལ་ཡིན་ད། སྣང་གསལ་འཇིགས་མེད། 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 ཨོ་ཡ། སྣང་གསལ་འཇིགས་མེད་ཡག་པོ་ཤེས་སོང་། ཡག་པོ་ཤེས་ཡིན། ཤེས་སོང་། ཤེས་སོང་། ཡ་ཡ། ཨོ་ད་དེ་ཀློག་ད། ཁང་། ཁ་ང་ས་ཁང་། ར་གི་གུ་རི་གངས་རི། དཔེ་ཡག་པོ། ས་ང་སང་། སང་། ས་ང་ས་སང་། ས་ང་ས་སང་། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། སངས་རྒྱས། དཔེ་ཡག་པོ། ས་པ་བཏགས་སྦ་ཡ་བཏགས་སྦྱ། ས་པ་བཏགས་སྦ་ཡ་བཏགས་སྦྱ། ས་པ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། ཙ་ན་ཚན། སྦྱོང་ཚན། དཔེ་ཡག་པོ། སྦྱོང་ཚན། ར་ན་རོ་རོ། ར་ན་རོ་རོ་ག་ས་རོགས་པ། རོགས་པ། ས་ཀ་བཏགས་སྐ་ད་སྐད། ཆ་སྐད་ཆ། ཤ་གི་གུ་ཤི་ང་ཤིང་། ན་ག་ན་ག་ས་ནགས། ཤིང་ནགས། དཔེ་ཡག་པོ། ལ་ཧ་བཏགས་ལྷ་ག་ས། ལ་ཧ་བཏགས་ལྷ་ག་ས། ལྷག་ལྷག་པ། ལྷག་པ། ས་ཀ་བཏགས་སྐ་ར་བཏགས་སྐྲ་ག་སྐྲག་པ། སྐྲག་པ། ས་ཀ་བཏགས་སྐ་ར་བཏགས་སྐྲ་ག་སྐྲག་ས་ཀ་བཏགས་སྐ་ར་བཏགས་སྐྲ་ག་སྐྲག་པ། པ། སྐྲག་པ། སྐྲག་པ། ར་ག་བཏགས་ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ས་ག་ས་ག་བཏགས་སྒ་ན་རོ་སྒོ་ང་རྒྱལ་སྒོ། དཔེ་ཡག་པོ། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ད་འགྲེང་བུ་དེ་བ་དེབ། ཀློག་དེབ། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་ག་ར་བཏགས་ག་ར་བཏགས་གྲ་བ་སུ་གྲྭ། བ་སུ་གྲྭ། སློབ་གྲྭ། ད་མཉམ་དུ་ཀློག་ཡིན་ད། འདི་ག་རེ། གངས་རི། སངས་རྒྱས། སྦྱོང་ཚན། དཔེ་ཡག་པོ། རོགས་པ། སྐད་ཆ། ཤིང་ནགས། ལྷག་པ། སྐྲག་པ། སྐྲག་པ། རྒྱལ་སྒོ། ཀློག་དེབ། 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 སློབ་གྲྭ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ནང་གསེས་འཇིགས་མེད་དཔེ་ཡག་པོ་ཀློག་སོང་། ད་དེའི་རྗེས་ལ་འདི་ཡིན་ད། བསྟན་འཛིན་སྟོབས་རྒྱལ། བསྟན་འཛིན་སྟོབས་རྒྱལ་ཅིག་ཀློག་ཡིན་ད། བསྟན་འཛིན་སྟོབས་རྒྱལ་གྱི་རྗེས་ལ་བསྟན་འཛིན་དགའ་སྐྱིད་ཀློག་ཡིན་ད། བསྟན་འཛིན་དགའ་སྐྱིད། བསྟན་འཛིན་སྟོབས་རྒྱལ། བསྟན་འཛིན་སྟོབས་རྒྱལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ། བསྟན་འཛིན་སྟོབས་རྒྱལ་ཡག་པོ་ཀློག་གི་ད། བསྟན་འཛིན་སྟོབས་རྒྱལ་ཡག་པོ་བྱས་ནས་ཉན་ཨ། དེ་བསྟན་འཛིན་དགའ་སྐྱིད་དང་ཁོ་ཚོ་ཡག་པོ་བྱས་ནས་ཉན་ཨ། ཡ་ཅིག་ཀློག་ད། ག་ང་ས་གངས། བསྟན་འཛིན་སྟོབས་རྒྱལ་མགོ་ནས་ཀློག་ད། སྐད་ཆེན་པོ་ཡིན་ད། སྐད་ཆེན་པོ། ག་ང་ས་ལབ་ད། ག་ང་ས་གངས། ར་གི་གུ་རི། གངས་རི། ས་ང་ས་སངས། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། སངས་རྒྱས། དཔེ་ཡག་པོ། ས་པ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། ཙ་ན་ཚན། སྦྱོང་ཚན། ར་ན་རོ་རོ་ག་ས་རོགས། པ། རོགས་པ། ས་ཀ་བཏགས་སྐ་ད་སྐད། ཆ། སྐད་ཆ། ཤ་གི་གུ་ཤི་ང་ཤིང་། ན་ག་ས་ནགས། ཤིང་ནགས། ལ་ཧ་བཏགས་ལྷ་ག་ས་ལྷག་པ། ལྷག་པ། ས་ཀ་བཏགས་སྐ་ར་བཏགས་སྐྲ་ག་སྐྲག་སྐྲག་པ། སྐྲག་པ། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། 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 ས་ག་བཏགས་སྒ་ན་རོ་སྒོ། རྒྱལ་སྒོ། དཔེ་ཡག་པོ། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ད་འགྲེང་བུ་དེ་བ་དེབ། ཀློག་དེབ། ས་ལ་བརྩོན་ལ་ན་རོ་ལོ་བ་སློབ། ག་ར་ཛ་གྲ་འོ་ས་གྲྭ། སློབ་གྲྭ། དཔེ་ཡག་པོ། འདི་ཀློག་དང་མཉམ་དུ། གངས་རི། ཨོ་འདི། སངས་རྒྱས། འདི། ཤིང་ནགས། ཨོ་འདི། སློབ་དེབ། འདི། གྲགས་པ། ཨོ་འདི། རྒྱལ་སྒོ། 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 འདི། སྐད་ཆ། ཨོ་ཡ་དཔེ་ཡག་པོ་ཀློག་སོང་། དེ་ཚོ་དཔེ་ཡག་པོ་ཀློག་ཐུགས་རྗེ་ཆེ། ཨོ་ད་དེའི་རྗེས་ལ་ང་ཚོ་དེ་ཡིན་ད། བསྟན་འཛིན་དགའ་སྐྱིད་ག་པར་འགྲོ་སོང་། བསྟན་འཛིན་དགའ་སྐྱིད། བསྟན་འཛིན་དགའ་སྐྱིད་མི་འདུག་ཨ། བསྟན་འཛིན་དགའ་སྐྱིད་དེའི་རྗེས་ལ་ཡིན་ད། སྒྲོལ་མ་ལྷ་མཛེས་ཡིན་ད། སྒྲོལ་མ་ལྷ་མཛེས། སྒྲོལ་མ་ལྷ་མཛེས་ཆོས་འཕེལ། སྒྲོལ་མ་ལྷ་མཛེས་ཆོས་འཕེལ་ཁ་པར་ཁ་ཕྱེ་ད། ཨོ་སྒྲོལ་མ་ལྷ་མཛེས་ཆོས་འཕེལ་ཅིག་ཀློག་ཡིན་ད། སྒྲོལ་མ་ལྷ་མཛེས་ཆོས་འཕེལ་དེ་ཀློག་ད། གངས་རི། ཨོ་མཉམ་དུ་ཀློག་ནས་རང་མཉམ་དུ་ཀློག་ཨ། ཚང་མ་མཉམ་དུ་ཀློག་ད་ཡ། དེ་ག་རེ། ག་ང་ས་གངས། ར་མ་རེད། མཉམ་དུ་ཀློག་ད། མཉམ་དུ་ཀློག་ད། དེ་འདྲ་ག་ང་ས་གངས་མ་ལབ་པ་བྱས་མཉམ་དུ་ཀློག་ད། གངས་རི། སངས་རྒྱས། སྦྱོང་ཚན། རོགས་པ། སྐད་ཆ། ཤིང་ནགས། ལྷག་པ། དཔེ་ཡག་པོ། གྲགས་པ། རྒྱལ་སྒོ། སློབ་དེབ། སློབ་གྲྭ། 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 དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། འདི་ང་ཚོ་ཡི་གེ་རེ་རེ་བཞིན་ཀློག་ད། ག་འདྲ་སེ་ཀློག་པ་རེད། ས་ཀ་བཏགས་ལ་ནི། ས་ཀ་བཏགས་སྐ་ར་བཏགས་སྐྲག་འོ་འདི་བྱས་ནས། ས་ཀ་བཏགས་སྐ་ར་བཏགས་སྐྲ་ག་སྐྲག་པ། སྐྲག་པ། འདི། ར་ཀ་བཏགས་རྐ་ཡ་བཏགས་རྒྱ་ལ་རྒྱལ། ས་ཀ་བཏགས་སྐ་ན་རོ་སྐོ། རྒྱལ་སྒོ། འདི་ག་འདྲ་སེ་ཀློག་རེད། ས་ཅ་ས་པ། ས་པ་ཡ། ས་པ་བཏགས། ས་པ་བཏགས་སྤ་ཡ་བཏགས་སྤྱ། ཅ་ན་རོ་ཅོ་ང་ཅོང་། ཙ་ན་ཙན། ཙན། སྦྱོང་ཚན། སྦྱོང་ཚན། དཔེ་ཡག་པོ་འདི། ས་ང་ས་སངས། ར་ཀ་བཏགས་རྐ་ཡ་བཏགས་རྐྱ་ས་རྐྱས། སངས་རྒྱས། ཨོ་ཡ་ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། སྒྲོལ་མ་ལྷ་མཛེས་དཔེ་ཡག་པོ་ཀློག་སོང་། ད་དེའི་རྗེས་ལ། སྣང་གསལ་འཇིགས་མེད། སྣང་གསལ་གོ་སྣང་གསལ་མ་རེད་ཁ་ས་འདི། འདི་སླེབས་མ་ས་འདི་དེ། ཡ་ད་དེ་ཡིན་ད། ཨོ་བསྟན་འཛིན་དགའ་སྐྱིད། བསྟན་འཛིན་དགའ་སྐྱིད། བསྟན་འཛིན་དགའ་སྐྱིད་ཡག་པོ་ཀློག་ཤེས་སས། བསྟན་འཛིན་དགའ་སྐྱིད་ཁ་པར་ཁ་ཕྱེ་ད། བསྟན་འཛིན་དགའ་སྐྱིད་རྒན་ལགས་སྐད་གོ་འདུག་གས། བསྟན་འཛིན་དགའ་སྐྱིད་ཁ་པར་ཁ་ཕྱེ་ད། ཨོ། བསྟན་འཛིན་དགའ་སྐྱིད་རྒན་ལགས་སྐད་གོ་འདུག་གས། ཁ་པར་ཁ་ཕྱེ་ད། ཁ་པར་ཁ་ཕྱེ་ད། བསྟན་འཛིན་དགའ་སྐྱིད། ཨོ་བསྟན་འཛིན་དགའ་སྐྱིད་ཡག་པོ་ཤེས་སས། ང་རང་བེ་ཊི་རི་རྫོགས་ཐལ་ད། ཨ་ལེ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 ། གལ་ཡོད་མ་རེད། གལ་ཡོད་མ་རེད། ཡག་པོ་ཤེས་སས། ཡག་པོ། ཨོ་ཤེས། ཨོ་ཤེས་སས། ཡ་ཡ་གལ་ཡོད་མ་རེད། ཏོག་ཙམ་ཀློག་ཨ། དེ་འདི་ཀློག་ད། དེ་ག་རེད། ག་ག་ང་ས་གངས། ཨོ། ར་གི་གུ་རི། ཨོ། གངས་རི། དཔེ་ཡག་པོ་འདི། ས་ང་ས། སངས། སངས། ཨོ། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། སངས་རྒྱས། སངས་རྒྱས། འདི། ས་པ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། ས་པ་བཏགས་སྦ་ཡ་བཏགས་སྦྱོང་། ས་པ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། ས་པ་བཏགས་སྦ་ཡ་བཏགས་སྦྱ་སྦྱོ་ང་སྦྱོང་། ཚ་ན་ཚན། ཚ་ན་ཚན། སྦྱོང་ཚན། སྦྱོང་ཚན། འདི། ར། ར། ན་རོ། ར་ན་རོ་རོ་ག་ས་རོག་ར་ན་རོ་རོ་ག་ས་རོག་པ། རོགས་པ། ཨོ་རོགས་པ་དེ། ས། ས་ཀ་བཏགས་སྐད་ད་སྐད། ས་ཀ་བཏགས་སྐད་ད་སྐད། ཆ། ཆ། སྐད་ཆ། ཆ། དེ། ཤ་གི་གུ་ཤིང་ང་ཤིང་། ཤ་གི་གུ་ཤིང་ང་ཤིང་། ན་ག་ས་ནགས། ན་ག་ས་ནགས། ཤིང་ནགས། ཤིང་ནགས། འདི་ལོག་དེ་ག་རེ། ལ་ཧ་ཏ། ལ་ཧ་ཏ། ལྷ་ག་ས་ལྷག་ལྷ་ག་ས་ལྷག་པ། པ། ལྷག་པ། ལྷག་པ། འདི་ག་རེ། ས་ཀ་བཏགས་སྐ་ར་བཏགས་སྐྲ་ག་སྐྲག་ས་ཀ་བཏགས་སྐ་ར་བཏགས་སྐྲ་ག་སྐྲག་པ། པ། སྐྲག་པ། སྐྲག་པ། ར་ག་བཏགས་རྒ་ཡ་བཏགས་རྒྱལ་ལ་རྒྱལ། ལ་ག་བཏགས་ལྒ་ཡ་བཏགས་ལྒྱལ་ལ་རྒྱལ། ར་ག་བཏགས་རྒ་ཡ་བཏགས་རྒྱལ་ལ་རྒྱལ། ར་ག་བཏགས་རྒ་ཡ་བཏགས་རྒྱལ་ལ་རྒྱལ། ས་ག་བཏགས་སྒ་ན་རོ་སྒོ། ས་ག་བཏགས་སྒ་ན་རོ་སྒོ། རྒྱལ་སྒོ། རྒྱལ་སྒོ། ད་ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ཀ་ལ་བཏགས། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ཀ་ལ་བཏགས། ཀ་ལ་བཏགས་ཀླ་ན་རོ། ཀླ་ན་རོ། ཀློ་ག་ཀློག་ཀློ་ག་ཀློག་ད་འགྲེང་བུ་དེ་བ་དེབ། ད་འགྲེང་བུ་དེ་བ་དེབ། ཀློག་དེབ། ཀློག་དེབ། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་ལ་བཏགས་ན། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་ན་རོ་སླ་བ་བཏགས་སློ་བ་སློབ། ག་ར་བཏགས་གྲ་བ། ག་ར་བཏགས་གྲ་བ་ཟུར་གྲ། ག་ར་བཏགས་གྲ་བ་ཟུར་གྲ། སློབ་གྲྭ། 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 ཀློག་དེབ། ཀློག་དེབ། རྒྱལ་སྒོ། རྒྱལ་སྒོ། སྐྲག་པ། སྐྲག་པ། ལྷག་པ། ལྷག་པ། ཤིང་ནགས། ཤིང་ནགས། སྐད་ཆ། སྐད་ཆ། རོགས་པ། རོགས་པ། སྦྱོང་ཚན། སྦྱོང་ཚན། སངས་རྒྱས། སངས་རྒྱས། གངས་རི། གངས་རི། ཨོ་ཡ། དཔེ་ཡག་པོ་ཀློག་སོང་། ད་དེ་རྗེས་ལ་ཡག་པོ་བྱས་ནས་སྦྱང་ཨ། གོ་ཚོད་སོང་ཨ། ལགས་སོ་རྒན་ལགས། ཨོ་ད་དེ་རྗེས་ལ་བསྟན་འཛིན་སེང་གེ་འདི། བསྟན་འཛིན་སེང་གེ། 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 བསྟན་འཛིན་སེང་གེ་བཀྲ་ཤིས་བདེ་ལེགས། ཨོ་བསྟན་འཛིན་སེང་གེ་ཁ་པར་ཁ། ཨོ་བསྟན་འཛིན་སེང་གེ་གཅིག་ཀློག་ཡིན་ད། བསྟན་འཛིན་སེང་གེ་འདི་ཀློག་ད། ཡག་པོ་ཤེས་མ། ཨོ་ཁྱད་ཡོད་མ། ཁྱད་ཡོད་མ། འདི་ཀློག་ད། གང་ང་། གང་ང་ས་གང་། གང་ང་ས་གང་། འདི། ར་གི་གུ། ར་གི་གུ་རི། ར་གི་གུ་རི། གངས་རི། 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 ཨོ་འདི། ས་ར་བཏགས་སྔ་ད་བཏགས་སྔ། ས་ང་། ས་ང་ས་སང་། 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 ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། ས་ར་བཏགས་སྒ་ལ་བཏགས་སྒལ་ས་སྒལ། ར་ག་བཏགས་རྒ་ལ་བཏགས། ར་ག་བཏགས་རྒ། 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 ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། ར་ག་བཏགས་རྒ་ལ་བཏགས་རྒལ་ས་རྒྱལ། སངས་རྒྱས། སངས་རྒྱས། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། ས་ད་བཏགས་སྦ་ལ་བཏགས་སྦྱོ་ང་སྦྱོང་། ས་བ་བཏགས་སྦ་ཡ་བཏགས། ས་བ་བཏགས་སྦ་ཡ་བཏགས། ས་སྦྱ་ན་རོ་སྦྱོ་ང་སྦྱོང་། སྦྱ་ན་རོ་སྦྱོ་ང་སྦྱོ་ང་སྦྱོང་། ཚ་ན་ཚན། ཚ་ན་ཚན། སྦྱོང་ཚན། སྦྱོང་ཚན། ར་ན་རོ་རོ་ག་ཨོ་ཀློག་ད། འདི་ཀློག་ད། ར་ན་རོ་རོག་ར་ན་རོ། ར་ན་རོ་རོ། ག་ས་རོགས། ག་ས་རོགས། ར་ན་རོ་རོ་ག་ར་ན་རོ་རོ་ག་ས་རོགས། ག་ར་རོ་ག་ལ་རོ་རོ་ག་རོགས། ག་རོགས། བསྟན་འཛིན་སེང་གེ་རྒན་ལགས་ཀྱི་རྗེས་ལ་ཀློག་ཨ། རྒན་ལགས་ཀྱི་རྗེས་ལ། ར་ན་རོ་རོ་ག་ས་རོགས། ར་ན་རོ་རོ་ག་ས་རོགས། པ། ཨོ་རོགས་པ། དེ་ས་ཀ་བཏགས་སྐད་ཐ་སྐད། ས་ར་བཏགས་སྒད་ཀ་སྒད། ས་ཀ་བཏགས་སྐད་ཐ་སྐད། ས་ར་བཏགས་སྒད་ཀ་སྒད། ཆ། ཆ། སྐད་ཆ། སྐད་ཆ། ཤ་གི་གུ་ཤི་ང་ཤིང་། ཤ་གི་གུ་ཤི་ང་ཤིང་། ཤ་ད་ཤ། ཤ་གི་གུ་ཤི་ང་ཤིང་། ཤ་ད་ཤི་ང་ཤིང་། ཤ་གི་གུ་ཤི། དེ་རེད་དོ། ཤ་གི་གུ་ཤི། ཤི་ང་ཤིང་། ཤི་ང་ཤིང་། ན་ག་ས་ནགས། ན་ག་ས་ནགས། ཤིང་ནགས། ཤིང་ནགས། ལ་ཧ་བཏགས་ལྷ་ག་ས་ལྷག། ལ་ཧ་བཏགས་ལྷ་ག་ས་ལྷག། ལ་ཧ་བཏགས་ལྷ། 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 ལྷ། ལྷ། ཧ་མ་ར་བཏགས་ཧྲ་ཧྲ། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ་ག་ས་ལྷག། ལ་ཧ་བཏགས་ལྷ་ག་ས་ལྷག། ཨོ་ད་དེ་བཞག་དེ་འདི་ཀློག་དང་། ས་ཀ་བཏགས་སྐ་ར་བཏགས་སྐྲ་ག་སྐྲག། ས་ཀ་བཏགས་སྐ་ར་བཏགས་སྐྲ་ག་སྐྲག། ཨོ་ད་བསྟན་འཛིན་དེ་བསྟན་འཛིན་སེང་གེ་འདི་དཀའ་ལས་ཁག་ས་རེད། འདི་ཡིན་ད། འདི་ཡིན་ད། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ར་ག་བཏགས་རྒ་ཡ་བཏགས་རྒྱ། ར་ན་རོ་རྒ་ན་རོ་རྒ། ར་ག་བཏགས་རྒ་ཡ་བཏགས་རྒྱ། ར་ན་རོ་རྒ་ན་རོ་རྒ། བསྟན་འཛིན་སེང་གེ་འདི་ག་རེ། འདི་ག་རེ། འདི་ཡི་གེ་ནག་པོ་འདི་གཅིག་པོ་ག་རེ། ས་ཀ་བཏགས་སྐ་ཡ་བཏགས་སྒ། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ས་ར་རྒ་ལ་རྒྱལ། ས་ག་བཏགས་སྒ་ན་རོ་སྒོ། ས་ར་རྒ་ན་རོ་སྒོ། རྒྱལ་སྒོ། རྒྱལ་སྒོ། ཨོ་འདི། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག། ཞ་ན་རོ་ཞོ་ག་ཞོག། ཀ་ལ་བཏགས་ཀ། ཀ། ཀ་ལ་བཏགས། ཀ་ལ་བཏགས། ཀླ་ན་རོ། ཀློ་ག་ཀློག། ཨོ་འདི། ད་འགྲེང་བུ། ད་འགྲེང་བུ། དེ་བ་དེབ། དེ་བ་དེབ། ཀློག་དེབ། ཀློག་དེབ། འདི། ས་ལ་བཏགས། ས་ལ་བཏགས། སླ་ན་རོ་སློ། ས་ན་རོ་སློ། སློ་བ་སློབ། སློ་བ་སློབ། ག་ར་བཏགས་གྲ། ག་ར་བཏགས་གྲ། སློབ་གྲྭ། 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 ཀློག་དེབ། ཀློག་དེབ། རྒྱལ་སྒོ། རྒྱལ་སྒོ། སྐྲག་པ། སྐྲག་པ། ལྷག་པ། ལྷག་པ། ཤིང་ནགས། ཤིང་ནགས། སྐད་ཆ། སྐད་ཆ། རོགས་པ། རོགས་པ། སྦྱོང་ཚན། སྦྱོང་ཚན། སངས་རྒྱས། སངས་རྒྱས། གངས་རི། གངས་རི། ཨོ་ཡ། བསྟན་འཛིན་སེང་གེ་ཡག་པོ་ཀློག་སོང་། རྗེས་ལ་ཡག་པོ་ཞིག་སྦྱང་ང་། དཔེ་ཡག་པོ་ཀློག་སོང་། ད་དེའི་རྗེས་ལ་བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན་ཡིན་ད། བསྟན་འཛིན་ལེགས་ལྡན་ཅིག་ཀློག་ཡིན་ད། ཨོ། བསྟན་འཛིན་ལེགས་ལྡན་ཅིག་ཀློག་ཨ། བསྟན་འཛིན་ལེགས་ལྡན་འདི་ཀློག་ད། ག་ག་ང་ས་གངས་ལན། ག་ང་ས་གངས། ར་གི་གུ་རི། གངས་རི། དཔེ་ཡག་པོ། ས་ང་སངས། ས་ང་ས་སངས། སངས། ས་ང་ས་སངས། ར་ག་བཏགས་ཡ། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། རྒྱས། ར། སངས་རྒྱས། ས་ན། ས་བ་བཏགས། ས་བ་བཏགས་སྦ། བ་ཡ་བཏགས། ས་བ་བཏགས་སྦ་ཡ་བཏགས་སྦྱ། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། སྦྱོང་། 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 བསྟན་འཛིན་ལེགས་ལྡན་གྱིས་རྒན་ལགས་ཀྱི་རྗེས་ལ་ཀློག་ཨ། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་ལབ་ད། ས་བ་བཏགས་སྦ་ན་སྦྱོ་ང་སྦྱོང་། ག་ལེ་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 ཀློག་ཨ། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། ས་བ་བཏགས་སྦ། ས་བ་བཏགས་སྦ། ས་བ་བཏགས་སྦ་ཡ་བཏགས་སྦྱོ་ང་སྦྱོང་། ཚ་ན་ཚན། ཚ་ན་ཚན། ཨོ། སྦྱོང་ཚན། ཨོ་འདི། ར་ན་རོ་རོ། ག་ས་རག། ཨོ། ར་ག་བཏགས་རག། བ། རག་པ། ར་ན་རོ་རོ་ག་ས་རོགས། རོགས། བ་ག་ཞ་ག་ན་ཞ་ག་རོགས་པ། པོ། རོགས་པ། རོགས་པ། འདི། ས་ཀ་བཏགས་སྐ། སྐད་ད་སྐད། སྐད་ད་སྐད། ཅ། ཀ་ཅ། སྐད་ཆ། སྐད་ཆ། འདི། ཤ་ཤ་གི་གུ་ཤི། ང་ཤིང་། ང་། ན། ན་ག་ས་ནག་ནགས། ཤིང་ནགས། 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 འདི། ལ་ལ་ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ག་ས་ལྷག་ལྷག་པ། ལྷག་པ། འདི། ས་ས་ཀ་བཏགས་ས་ཀ་བཏགས་སྐ་ར་བཏགས། ས་ཀ་བཏགས་སྐ་ར་བཏགས། སྐྲག་ག་སྐྲག་སྐྲ་ཀ་བཏགས་པ། སྐྲག་པ། འདི། ར་ཀ་བཏགས་ར་ཀ་བཏགས་རྐ་ཡ་བཏགས། རྒྱལ་ལ་རྒྱལ། རྒྱལ་ལ་རྒྱལ། ས་ཀ་བཏགས་ཀ་བཏགས། ར་བཏགས། ས་ཀ་བཏགས་སྒ་ན་རོ་སྒོ། ར། རྒྱལ་སྒོ། རྒྱལ་སྒོ། ཁ་ལ་ཁ། ཀ་ལ་བཏགས། ཀ་ལ་བཏགས་ཀླ། ལ་ན་རོ། ལ་ན་རོ་ལོ། ལོ་ག་ཀློག་ཀློག་ད་ད་འགྲེང་བུ་དེ། བ། ད་དེ་བ། ད་འགྲེང་བུ་དེ་བ་དེབ། དེ་བ་དེབ། ཀློག་དེབ། ཀློག་དེབ། དེ། ས་ལ་བཏགས་སླ་ན་རོ་སློ། བ་སློབ། ག་ལ། ག་ར་བཏགས་གྲ། ར་བཏགས་གྲ། སློབ་གྲྭ། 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 ཨོ་ཡ། ད་མཉམ་དུ་ཅིག་ཀློག་ཨ། དེ་གངས་རི། གངས་རི། སངས་རྒྱས། སངས་རྒྱས། སྦྱོང་ཚན། སྦྱོང་ཚན། རོགས་པ། རོགས་པ། སྐད་ཆ། སྐད་ཆ། ཤིང་ནགས། ཤིང་ནགས། ལྷག་པ། ལྷག་པ། སྐྲག་པ། སྐྲག་པ། རྒྱལ་སྒོ། རྒྱལ་སྒོ། ཀློག་དེབ། ཀློག་དེབ། སློབ་གྲྭ། སློབ་གྲྭ། ཨོ་ཡ། ད་ཡག་པོ་ཀློག་སོང་། ད་གཞན་པ་ཚང་མ་ཀློག་ཚར་ཡིན་པ། ཕལ་ཆེར་ཚང་མ་ཀློག་ཚར་ད། ཨོ་ད་ཡག་པོ་བྱས་ནས་སྦྱང་ང་། གོ་ཚོད་སོང་ཨ། ཨོ་ད་བདུན་ཕྲག་རྗེས་མ་དེ་ལ་ཡང་ང་ཚོ་སློབ་ཚན་གསར་པ་འགོ་བཙུགས་ཡིན་ད། ཚང་མ་གིས་དཔེ་ཡག་པོ་ཀློག་སོང་། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་རྗེས་མ་མཇལ་ཡོང་ཡང་། ད་དེ་རིང་ང་ཚོ།